ཡང་ད་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གིས་སྟོན་གོ་ད་དཀའ་ལས་རྒྱག་རྒྱུ་དང་ཅིག་ཡོད་ར། དང་པོ་ལའིབ་དེ་ལྟ་ཡིན་པ་ཡོད་ལྟད་མོ་ཆེན་པོ་དང་། བུ་ཆུང་ཀ་ཏ་དང་བསོད་ནམས་ཧོབ་ལོག་གི་ཁོ་གཉིས་ཀ་ཞིག་དེ་ཡོད་བསྡད་འདུག་གི། ང་ནི་དཀོན་མཆོག་གསུམ་ད་ལའིབ་ལ་སླེབས་རོགས་པ་རོགས་ཤོག་ཅིག་བྱེད་རེད་བསམ་ཡོད་ཨེག་སའི་ཊིང་ཆགས་ཤིག་ཡོད། དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། Good morning, guys. Good morning, good morning. ད་དེ་welcome to channel. Oh, ད་དེ་finally ད་འདུག་ཕྱིན་ནས་འགྲོ་དེ་རོ། ང་ཚོ་ཨ་སམ་སོལ་ཡར་ལོག་ཐོན་འགྲོ་གི་ཡོད། ཨ་ནི་ག་འདྲ་གེས་འགྲོ་གི་རེད་རོ། ང་ཚོ་པུ་ར་ག་རི་ནང་དེ་སོབ་སོབ་ཕྱིན། Oh my god, it's chill ཡོད་ད་ནང་ལོགས་ལ་ཁོང་ཚོས་འདི་གཞས་བཏང་དོ། གཞས་བཏང་དུས་ཡང་དེ་བི་ཌིའོ་འདི་པུ་ར་འདི་ཆགས་འགྲོ་དོ། འོ་འདི། སྐར་མ་15་འདུག་རོ། ཨ་ནི་ད་འགྲོ་ཕྱིན་ནས་ང་ཚོ་དེ་དང་པོ་ཕྱིན་ནས་དེ་བ་རམ་པུར་སླེབས་སོང་། ད་ང་ཚོ་སླེབས་རོགས་འདུག་དེ། ཨ་ཇམ་སླེབས་སོང་དེ་ཇམ་ཆགས་ཚར་ཞིག་ད། Oh my god, यार, था काफी सफर बढ़िया हुआ, bro. ཡག་པོ་བྱུང་སོང་ད་དེ་བོ་དང་། अब चंदा वाला बैठा वहाँ पे देखो, अब चंदा वाला भेजेगा नहीं। My God, what a interesting यार। पूरा झालमुरी निकाल दिया यार। हाँ? पूरा झालमुरी निकाल दिया कसम से। ओ तेरी। ओ तेरी। चलो ठीक है। ཡ་ད་guys འདུག་བྱས་ནས། ཨ་ནི་ནང་ལ་སླེབས་རོགས། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་སྟོན་གྱི་འདུག་བྱེད་དགོས་རོགས། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཡ་ཨ་ནི་guys, finally ཨ་ནི་འདུག་བྱས་ནས་ང་ཚོ་ད་ཉིན་གུང་ལན་ཆི་ཟ་རོགས། ནང་ལ་སླེབས། फिर तो होगा अभी धमाका शुरू होना है अभी, फायर फायर शुरू होना है अभी, फायर। ཉི་མ་ཞེ་དྲག་མི་འདུག་ད་ཉི་མ་10་འདུག་རོགས། དེ་བར་དུ་དེ་ལ་པུ་ར་རྒྱག་བར་ད་ཊེག་ད་པུ་ར་རྒྱབ་རོགས། Oh my god, system system. ཡ་ཨ་ནི་hopefully ད་རྣམ་པ་ཚོ་ས་ཆ་ག་བ་བསྡད་ཡོད་ན་རོགས། ཚོང་རྒྱག་མཁན་ག་རེ་ཡིན་ན་ཚང་མ་ལ་ཨ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལ་རོགས། ཨ་ནི་ལྕགས་པོ་བྱེད་རོགས་གྱིས་སྐུ་གཟུགས་ལ། ཡ་ཨ་ནི་okay. Crazy, crazy. Amazing, amazing. Anju पीछे बैठा है, खतरनाक है ये तो, शेर है शेर, लेकिन दिखाऊंगा नहीं शक्ल। नजर लग जाते हैं, नजर, नजर लगता है ना, फिर खराब हो जाते हैं काम पूरा। ཡ་ཡ་ཨ་ནི་guys ཨ་ནི་རྣམ་པ་ཚོ་ཨ་ནི་སྟོན་སྟོན་བྱེད་གོ། Bye bye. ནེག་ཁབ་ཏུ་ནང་ལ་ལེན་སྟོན་རོགས། ཨ་ནི་ལི་ས་ཆ་སྟེ་ཅ་ལག་ལས་དེ་ཡ་ཅ་ལག་འོ་ཨ་ནི་ཊོ་ལེ་ཊ་ཊོ་ལེ་ཊ་རང་ཨ་ནི་ཡང་ཡུ་ཊུབ་ཏུ་इधर साबुन है आगे, उधर जाओ, साबुन लेने, इधर आओ, तू इधर आओ। हाँ, साबुन है, सरफ लेके आओ। बर्तन माजने वाले भी। Oh my God. सीधा किचन में। इसको अंदर, अंदर रखो। धोना है पूरा धोना। ये पॉलीथीन पूरा अंदर रखो, बाथरूम में। हाँ, इसको यहाँ रखो। बाल्टी पूरा अंदर, उसमें कोई दूसरा सामान है तो बाहर निकालो। हाँ, टॉयलेट का है, ठीक है, ठीक है, अंदर रखो। हाँ, ये पूरा अंदर रखो, शू अंदर रखो। या, ये गैस, ओए, राकेश, ये उधर किचन में डाल दो। हो गया, तू खत्म हो गया सामान। वो बक्सा है तो यार, राकेश इधर आओ, बक्सा लेना भूल गया। हाँ, my guys, तो कौन सा ले चला, कौन सा? Oh my God, यार। चल, इधर को गिरा। अब ने मत गिरो, मत गिराना। ཡ་གའི་སི་ད་དེ་ཐོབ་རྒྱ་ཐོབ་རྒྱ་རོ། ད་དེ་ཅ་ལག་པུ་ར་ཞོགས་ཀས་ནས་སྒུག་སྒུག་སྒུག་དགོང་དག་ཆར་པ་དང་འབུ་འགྲོ་ལས་དེ་གང་ལ་ཏིས་ཆེ་དེ་བ་ཛར་དཀྱིལ་ལ་ཡང་འཇམ་མང་པོ་ཆགས་ཀྱི་འདུག་བ། འདི་ཁོང་ཚོ་དགོང་དག་འཁྱེར་ལེར་ད་གང་ཚ་དོ་ཕྱེད་ཀ་ད་ཕྱེད་ཀ་ལྷག་ཡོད་བ། ད་ལྟ་དེ་ལེར་ད་ཀྲོ་ཀྲོ་ད་ཕྱེད་ཀ་ལས་རྒྱུ་རེད་ཡོད། འདི་ག་ལ་འདི་ག་ལི་ཆུང་ཆུང་རོ། ཨ་ནི་ང་ཚོ་ནང་གཡས་གཡོན་དེ་ལ་པ་རུ་སི་དེ་ཚོ་ཅི་ལྟར་ཡག་པོ་རེད། ཡང་བསམ་བློ་བཏང་བ་རོ། ཡང་དེ་བི་ཛི་དེ་པོ་རུ་དེ་འཇམ་ཆ་ན་དཔེ་ཚོགས་འདུག་ནི། बस, अब काटो, जल्दी। एक कैंची इधर दो। मामा, क्या हो तो ད་ཅ་ལག་ག་རུ་ཞིག་ཨོ་ཨོ་རིམ་པ། ད་དེ་ཙིག་ཞིག་དེ་ཅ་ལག་པུ་ར་དེ་ཙིག་ཞིག་ཨ་ཇ་ཀེ་ཊི་རེད་ཀྱི་ད་ན། ཙིག་པུ་ར་ཇ་ཀེ་ཊི་རེད་ད། དེ་བཞག་བཞག་སྐྱོང་རོགས་ད་ལས་ཀ་བྱེད་དགོས་མ་རེད། ཨོ་ཁེ། The next day. དགུ་པ་སིམ་རྩ་ཞེ་རོ། ཨ་མ་ད་རིང་ད་ཁོང་ཚོ་གསུམ། སྐེད་པ་ན་རི་ན་ཟེ་འདུག་ད་དེ་ཕ་ཡར་ད་འགྲོ་ཅ་ལག་པུ་ར། Oh my God ཀྲེག་རྒྱག་དེ་ད། ད་དེ་ཕྱེད་ཀ་རྒྱག་དེ་ནི་ཕར་ཚུར་ཆ་ནང་ཕར་ཚུར་དེ་འགྲོ་ཡིན་པ། དང་པོ་དེ་རྒྱབ་ཅ་ལག་ཉི་མ་གཉིས་གསུམ་ཅ་ལག་ལིང་མ་རོ། དེ་ད་ལྟ་པུ་ཇ་དེ་གི་ཨ་ནི། དེ་ཅི། གོ་ཏམ་ད་ལྟ་ལེ་བར་པུ་ར་ལས་ཀ་པུ་ཇ་འགྲོ་རོ་དེ་གི། ད་དེ་ཡོད་རྒྱུ་དེ་ཅ་ལག་དེ་ཀྲེག་དེ་རྒྱབ་རོ། ཨེང་འདུག་ད་ཀུན་སྤྱོད། སྟོན་རྒྱུ་བྱེད་དགོས། ད་འདི་རྩིས་ཚར་རོ། ཨ་ནི་ཞོགས་ཇ་ཟ་འགྲོ་རོ་ང་ཚོ་པུ་ར། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཨ་འདི་འདི་རེད་ད། ཟོབ་ཟོབ་བྱེད། དགུ་པ་སིམ་རུ་བྱེད་ཀྱི་འདུག་ཡོ། ཕའི་ནལ་ལི་ས་དུས་ཕྱིན་ཚར་བ་འགྲོ་ཅི་ཡིན་ཨ་ནི། ད་ལྟ་རྒྱ་དེ་ཡོད་རེད་ཡོ། ད་ཁོང་ཚོ་པུ་ར་ཇོ་ཤོན་ད་ལྟ་རྒྱ་གི་ས་ཇོ་ཇོ་སབ་ཨ་ཇི་ཁ་ཏམ་ཀ་རེ་ག་ལ་སི་ད། ད་ཨ་ཇི་ཁ་ཏམ་ཀ་རེ་ག་ལ་ན་ཨ་ཇི་ཁ་ཏམ་ཀ་རེ་ད། ཨ་ནི་བོག་རེ་ན་ལྷ་ཁྱོད་དེ་ཏེ་སི་ཡོ་ད་ལྟ་ཤ་ཤ་ཡོད་ད་དེ་ཏོ་ད་དེ་ས་ཉིད་ཆེ་ད་ཅོ། ཨ་མ་ཀེ་དེ་སྐེད་པ་ན་ཡོད་དེ་ཀེ་དེ་ཁོང་རང་པོ་རྐུབ་ཏུང་ནི་ཡོད་དེ་དེ་ཙུ་པོ་ཞུ་གོ་ལོ་དེ་ཀྲེག་དེ་ལ་ཨ། ཙོག་གོ་ལངས་བསྡད་བསྡད་འོ་དོ། ཙོག་གོ་ལངས་ལྟར་བསྡད་འོ་དོ་མེ་ད། འོང་དེ། ད་ད་དེ་ད་ག་ལ་ང་ཚོ་ཚ་སི་ད། དེ་ཚོ་ད་དེ་ཚོ་པུ་ར་ནང་བཞག་ཡ་རེད། ཁྲོམ་ཚ་སྐད་པུ་ར་ཅམ་ཚ་ཡིན་པ། ཨེ་ཡོད་རེད་ཁྲོམ་ཚ་སྐད་པུ་ར་ཉན་དེ་ཅམ་ད་བོ་ར་ནང་བླུགས་བཞག་ཡ་ད་ཆའོ་མ་ཅན་འགྲིག་ས་རེད་ད། དེ་ཅམ་དོ་ད་དེ་པུ་ར་རྒྱ་ཚ་ད་ད། ये पूरा लगा दिया है। ये पूरा हो गया अभी खत्म। अब ये अर्जुन ये नहीं लगा है ना? ये वाला नहीं लगा है ना? ये पूरा हो गया। ये तो मार छेते। अभी बोरा ले, अभी पूरा बोरा ले। ཕྱི་ལོགས་བཞག་བཞག་ད། दे दो। तो འདི་ཕྱི་ལོགས་ལ་བཞག आज बारिश तो नहीं गिरी है ना? འདི་བཞག་ཡ་ད་དེ་པུ་ར་ཕྱི་ལོགས་ལ་ཆའོ་མ་ཅན་འགྲིག་ས་རེད་ཁོང་ཆུ་གསུམ། बारिश गिरे? नहीं। तारा है। तारा है ना? तारा है तो फिर गिरेगा नहीं। སྐར་མ་ལ་ཏཱ་ར་ལབ་དགོས་རོ། ང་ཧོ་མེ་ད་ག་ལ་གི། ཡ་ཡ་ནི་གའི་སི། ཨོ་ཁེ། ཨ་ནི་སྟོན་འདུག་ཆིག་པོ། ད་དེ་གཅིག་वो दरवाजा खोल के रखा है, वो बंद करो यार। 7 months later. ད་ཉི་མ་གཉིས་པ་གསུམ་པ་ཆགས་འགྲོ་གི་འདུག་ར། ད་བྷི་རེག་ཕ་སི་ཟ་འདོད་ཡོད། མདང་དགོང་ག་ལ་ག་ཙམ་ཅིག་ཚང་མ་འགྲོ་ཅིག་ཀྲེག་རྒྱག་ཚར་ཡོད། ད་ད་ལྟ་ཏིས་ཅིག་ལྷག་ཡོད། ད་ཞེ་དྲག་མེད། ད་ཕལ་ཆེར་འགྲོ་ཚར་སོང་། ཨ་ནི་དེ་རིང་གུང་སེང་རོ། དེ་རིང་ཅ་ལག་སླེབས་ནི་མེད་རོ། ཅ་ལག་ཉི་མ་གཉིས་རྗེས་ནས་སླེབས་འོ་ལ་སོ། ཨ་ནི་འོ་འདི་གི། ད་ད་ཏིས་ཅིག་ལྷག་རྒྱུ་དེ་ཡང་དམག་མི་འགྲོ་ལས་ཀ་དགོས་ལྷག་ཡོད། ལས་ཀ་མེད་ན་བེད་སྐོར་ཡང་ཁོང་ཚོ་བསམ་བློ་འདྲ་མི་འདྲ་སྐོར་དགོས་རོ། ཏིས་ཅིག་བསྐུར་རོ། ཡང་ཉག་ནས་ཤ་རེས་བྱེད་ཏིས་དེ་བཅོས་འགྲོ། དང་པོ་ད་ངས་ཕུལ་ཕོ་ཀོ་སི་སྤྲད་ནས་བྱས་མ། ཕལ་ཆེར་འགྲོ་ཚར་ད་ཨོལ་མོ་སི་ཡོད། ངས་དེ་རིང་ཏིས་ཅིག་བཞག་ཡ། ཉི་མ་གཉིས་ང་དེ་རིང་ཅ་ལག་མ་སླེབས་ན་སང་ཉིན་ང་ཅ་ལག་སླེབས་རོ། འོ་འདི་གི་ད་ད་ལྟ་ཏིས་ཅིག་ཡོད། འོ་འདི་གི་ད་ད་ལྟ་ཞོགས་ཀས་ཏིས་ཅིག་རྒྱག་ཡིན། བྷི་རེག་ཕ་སི་ཟ་ནི་ཁོང་ལུས་ལུས་བསྡད་རོ། དམག་མི་གི་རོལ་འདི་ངས་དེ་བཏང་གོ་རོ། རཱཇ་མ་ཟོས་ལན་པ་པོ་ལ། ཁོང་ཚོ་ནི་ཞོགས་ཀས་དང་ཉིན་གུང་དང་དགོང་དག་དང་པུ་ར་འདྲེས་ཟ་གི་འདུག་ཡོད། ང་ལ་ཁོ་ལ་ཞོགས་ཀས་བག་ལེབ་རང་དགོས་ཡོད་ལན་པ། བག་ལེབ་ཟོས་འདྲི་ཡོད་ངས་ཨར་ཇུན་གི་ཡོད། ཁོང་ཚོ་འདྲེས་ཟ་གི། ཁོང་ཚོ་བག་ལེབ་དགའ་བོ་བྱེད་ཀྱི་མི་འདུག་Almost done ད། ཉི་མ་ཁ་ཤས་ཅིག་ནས་ཡང་ཆུང་ཆུང་བཟོ་བ་འདུག་ལུང་པ་ཁ་ཤས་ད་ཚོང་རྒྱག་འགོ་བཙུགས་ཚར་འདུག Good luck. ཨའོ་ཀུང་ག good luck ད། རྒྱག་མ་ཤེས་པ་ར། ངས་ད་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་སྟོན་གོ་ད་དཀའ་ལས་རྒྱག་རྒྱུ་དང་ཡོད་རོ། མདང་དགོང་ལའིབ་དེ་ལྟ་ཡིན་པ་འོད་ལྟད་མོ་ཆུང་བུ་ཆུང་ཀ་ཏ་དང་བསོད་ནམས་ཧོབ་ལོ་གི་ཁོ་གཉིས་ཀ་ཞིག་ཏུ་ཡོད་བསྡད་འདུག་གི། ང་ནི་དཀོན་མཆོག་གསུམ་ད་ལའིབ་ལ་སླེབས་རོགས་ཐུག་པ་རོགས་ཤོག་ཅིག་བྱེད་རེད་བསམ་ཡོད་ཨེག་སའི་ཊིང་ཆགས་ཤིག་ཡོད། བུ་ཆུང་ཀ་ཏ་ཏིས་ནར་བ་བྱེད། ལན་དག་རང་རེད་ད་ག་རེ་ན། དྲི་བ་ལ་ལན་པུ་ར་དག་རང་རེད་ཞེས་དེ་ལན་ལ་རོ། ལན་དག་རང་རྒྱག་ན་རོ། ཁྱོད་རང་ག་རེ་བྱེད་ན་བྱེད། ང་ནི་དག་རང་ཡིན་ལབ་ཡ་ཅོ། ཡིད་ཆེས་མེད་ན་བྱེད་ཡ་མེད་ལབ་ཡ་ཅོ། དག་རང་ལན་དེ་ལ་རོ། དྲི་བ་སྒུག་ངེས་དེ་ལ་འདི་ཡོད་མ་རོ། ད་བསམ་བློ་ཡག་པོ་བཏང་ན། ཡིན་ནའི་ཡག་པོ་ཆགས་སོང་། ད་ལའིབ་གཉིས་ཀ་ཁྱོད་ཚོ་ལྟ་ཡོད་ན་རོ། ལྟ་ད་རོ། བསོད་ནམས་ཧོབ་ལོར་གྱི་ཅེ་ནལ་ནང་ལ་རྒྱུ་དང་ཧ་གོ་གི་རྒྱུ་ཁྱོད་ཚོ་ངོ་ད་ཤེས་ཡོད་ཡོད། ག་རེ་གི། ལྟད་མོ་ཆེན་པོ་བྱུང་སོང་། ད་གང་ལྟར་ཡག་པོ་འདུག་དྲིས་གཉིས་ཀ་ཨན་ཌར་སི་ཊེན་ཌིང་ཡག་པོ་འདུག་ད་གཅིག་གིས་ལབ་གཅིག་གིས་ཉན། གཅིག་གིས་ལབ་གཅིག་གིས་ཉན། སོག་སོག་ཕྱིན། བྲིས་ཤག་ད། བསོད་ནམས་ལ་ཁོ་རང་གི་དོགས་པ་རྣམ་རྟོག་བཏོན་རེད་ལོ། པུ་རུབ་དང་མཉམ་དུ་ལབ་སོང་། བུ་ཆུང་ཀ་ཏ་གིས་བཤད་སོང་རོ། བསོད་ནམས་ལ་བྱས་ཐབས་མི་འདུག་ཡོ། ལན་པུ་ར་ང་ནི་ཧ་གོ་མེད་ས། ཡིན་ན་བུ་ཆུང་ཀ་ཏ་ཡི་ལབ་ས་འོ་དེ་ཡག་པོ་ལབ་སོང་། ད་དེ་ནང་ལོགས་ལ་ང་སློབ་སྦྱོང་རག་སོང་ལ། ད་དེ་མེན་རོ། ད་ད་ག་རང་རོ། མི་འགྲོ་དུས་ཙམ་པ་ལ་ལམ་ཁ་དེ་ནོར་གྱི་ཡོད་ན་ཁོ་ཁ་ཐུག་བཟོ་ཡས་ཀྱི་ལས་འགན་དེ་བསོད་ནམས་ཀྱིས་ཨོ་ཊོ་སྤྲད་མ་ད་བཀའ་འགྲོ་གའིཌ་འགྲོ་བྱེད་ཡིན་པའི་སྐད་ཆ་རུ་རེད། ད་ཁོ་རྒན་པ་རུ་རོ། དེ་ནས་ཁོ་རང་ནོར་གྱི་ཡོད་ན་ཡང་ཁོ་དེ་ལ་བཟོ་བཅོས་བརྒྱབ་ནས་འདི་བྱེད་ཀྱི་ལས་འཇོག་དེ་ཡང་ཡག་པོ་ལ་བུ་ཆུང་ཀ་ཏ་ཡིན་མ་ནོ། Good job. བུ་ཆུང་ཀ་ཏ་གི་པོ་ཌི་ཀ་སི་ཊི་ཡང་བྲོ་བ་ཆེན་པོ་ཡོད་ལྟ་རོ། ན་ཧོབ་ལོ་ཁོ་རང་འདི་འདྲའི་སྒང་ལ་དོ་སྣང་ཡག་པོ་འདུག་ཆབ་སྲིད་དང་རྒྱལ་ཁབ་དང་འདི་འདྲའི་སྒང་ལ་པུ་རུབ་དང་མཉམ་དུ་གང་ལྟར་ཉན་པ་རོ། ཡང་འདི་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་སྨོན་ལམ་རྒྱག་རོགས་བྱེད། ང་གཅིག་པོ་མ་གཏོགས་ཚོང་རྒྱག་མཁན་ཚང་མ་ལ། བོད་པ་རྒྱལ་ཡོངས་ས་ཆ་ག་བ་ཚོང་རྒྱག་མཁན་ཚང་མ་རུ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ལྕགས་པོ་གནང་རོགས་གནང་། ད་བར་ཆད་མ་ཡོང་བ་ཤོག་ལ་ནི་ད་ཨ་ཀུང་ག་སྨོན་ལམ་རྒྱག་ཡིན་ད་ལོ། དགུན་ཚོང་རྒྱག་ཡ་བོད་པ་པུ་ར་ལ། ཚའུ་ཏོ་སི་ཀེ་ར་ཇ་མ། མདང་དགོང་དག་ནས་བང་ལེན་པ་ནས་ཁོ་ལ།